ཅིག་ག་གཉིད་ཁུག་ན་གཅིག་པ་རེད་བསམ་ཡ་ཆོག་དེ་འདྲའི་གི་བསམ་བློ་བཏང་བསྡད་མཁན་མི་མང་པོ་ཡོད་རེད། དེ་འདྲའི་ཙམ་པ་ད་དེ་འདྲའི་གི་ཅིག་ཤེས་བྱ་ཞིག་རྣམ་པ་ཚོ་ལ་ཡ་དེ་ཁྱེད་རང་ཆེད་དུ་མ་ཞུས་པ་ཡིན་པ་ཡིན་ན། དེ་གི་རྐྱེན་པས་མི་གཅིག་གི་བདེ་ཐང་ཅིག་ཡར་རྒྱས་འགྲོ་ཡ། བཀྲ་ཤིས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་ཚན་རྩལ་ཞུ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། ད་ལྟ་རྣམ་པ་ལྷན་རྒྱས་ཚོ་ལ་ཡ་ནི་དམིགས་བསལ་གྱི་ཨན་བོག་སི་བྱས་ཀྱི་བི་ཌི་ཡོ་ཅིག་བཟོ་ཡ་ཡིན། ངས་ཅིག་བསྟན་ཡ་གཅིག་པུ་མེད་པ་བྱས་དེའི་གི་ཐོག་ནས་ཡ་ཨ་ནི་སོ་སོ་གི་མི་ཚེ་ནང་ལོགས་དང་སོ་སོ་གི་འཕྲོད་བསྟེན་དང་བདེ་ཐང་གི་ཐོག་ལ་ཡ་ཨ་ནི་གལ་ཆེན་པོ་ཅིག་དང་ཨ་ནི་འདི་གི་སློབ་སྦྱོང་ལེན་ཡ་ཡིན་རྒྱུ་འདྲ་བོ་ཅིག་ང་འདི་གི་ཉམས་མྱོང་ཅིག་རག་སོང་། འདི་གི་ཁྱེར་ནས་རྣམ་པ་ཚོ་ལ་ཡ་བསྟན་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་བི་ཌི་ཡོ་གཟིགས་རོགས་གནང་། Euch oder ihr euch an die Matratze. Und wenn irgendetwas nicht passt, okay, gut, dann haben wir hier. Ja, und das gibt ein ganz neues, hat sich das ausgeschaut? Ja, ist das speziell. འདི་ང་ཚོ་སྡེ་འདི་སྐབས་ལ་ཡིན། ད་སྡེ་འདི་ངས་ཁ་སང་སྡེ་འདི་ཅིག་མངགས་པ་ཡིན། འདི་ལ་སྡེ་འདི་འདི་རེད། མི་གཉིས་ཉལ་ས་གི་ད་ལྟ་ཌ་བལ་བེ་ཌི་ག་ཅིག་གི་འདིར་བྱས། ད་ང་ཚོ་འཇར་མན་འདྲ་བོ་ཅིག་ནས་མ་ཏ་ར་ཙི་བྱས་ནས་འདི་གི་སྡེ་འདི་ཁ་སང་ངས་མངགས་པ་ཡིན་པ། ད་ངས་དེར་རྣམ་པ་ཚོ་ལ་འདི་བསྟན་དགོས་དེ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་ད་ང་ཚོ་གི་འཚོ་བའི་གི་ནང་ལོགས་ལ་ཡ་ཨ་ནི་སོ་སོ་མི་ལ་ཡ་འགན་ཁུར་ཆེ་གི་ཅ་ལག་དེ་འདྲའི་མང་པོ་ང་ཚོ་གི་མངགས་ཉོ་བྱེད་ཡ་དང་ཨ་ནི་ང་ཚོ་གི་ཉོ་ཡ་དང་དེ་འདྲའི་མང་པོ་བྱེད་དགོས་རེད་པ། ད་ང་ཚོ་གི་ག་ཆོག་རེད། སེམས་པའི་ནང་ལོགས་ལ་ཡ་ད་ཅིག་གཞན་པའི་གི་ཅ་ལག་འདི་གས་གལ་ཆེན་པོ་འདྲ་བོ་ཅིག་མཐོང་བ་མ་གཏོགས། ད་དེ་འདི་གས་དེ་མི་ཚེ་ནང་གལ་ཆེན་པོ་ཡིན་པ་དེ་དོ་སྣང་དང་གལ་ཆེན་པོ་དེ་འདྲ་དེ་གས་གལ་ཆེ་གོ་མ་རེད། ད་འདི་ངེད་ཀྱི་ཁ་སང་མངགས་ག་སྒྲུབ་པའི་གི་བརྒྱུད་རིམ་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན། འདི་ང་ཚོ་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ཞེ་ན་ད་ང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་ཡ་ཨ་ནི་བརྒྱ་ཆ་དེ་ཕར་ཚུར་བགོ་བཤའ་རྒྱག་པ་ཡིན་ན་བརྒྱ་ཆ་ག་ཚོད་ཉལ་ཁྲི་སྒང་ལ་ང་ཚོ་མི་ཚེ་བཏང་དགོས་རེད་ལ་ཡ་ཤོར་བ། འདི་བྱས་འདི་ལ་ད་ད་ལྟ་འདི་གི་སྡེ་དེ་ཚོ་ཡིན་ན་ནམ་རྒྱུན་གྱི་སྡེ་དང་མ་འདྲ་བ་བྱས་ནས་ཨ་ནི་འདི་ལ་ཏོག་ཙམ་གོ་ཚད་པའི་ཏོག་ཙམ་ཆེན་པོ་རེད་ཤག་ད་འདི་ལ་ཡ་གོང་ཚད་རིགས་མ་འདྲ་བ་མང་པོ་འདུག་ཨ་ནི་ཁ་ཤས་སྟོང་ཕྲག་ལྔ་དྲུག་དེ་དེ་འདྲའི་ཆད་པ་འདུག་ད་འདི་འདྲ་བ་ཡིན་ན་སྟོང་ཕྲག་གཉིས་མེད་ཙམ་ཁ་ཅིག་སུད་སི་པེ་ཆ་ཁ་ཅིག་སྟོང་ཕྲག་གཉིས་མེད་ཙམ་ཁ་ཅིག་གི་གོང་ཚད་དེ་རེད། ད་འདི་ལ་ཡ་ཁྱད་ཆོས་འདྲ་བོ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ཡང་དཔེ་ཆ་བཞག་ན་ཡང་ལས་ཀ་དེ་འདྲའི་སྒེར་ཚུགས་ཁོ་ནང་ལས་ཀ་བྱེད་མཁན་གྱི་ད་ལྟ་ཕི་ལེ་གི་ཁ་ཅིག་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་དེ་ལ་སྤོབས་པའི་གི་དེ་དེ་འདྲའི་དང་ཡང་དེ་མ་ཡིན་པའི་གི་ཡང་ནམ་རྒྱུན་རྒྱུན་ལྡན་གྱི་སོ་སོ་གི་གཟུགས་པོ་གི་གནས་སྟངས་ལ་དཔག་པའི་གི་ཡང་དེ་དེ་འདྲའི་བཟོ་གི་འདུག་ད་འདི་གི་དེ་གི་ཕིར་མ་ལབ་ན་མི་འདུག་འདི་དེར་བཙོང་ས་གི་ལས་ཁུངས་ལབ་དགོས་ར། ད་ཚོང་ཁང་འདི་གི་ནང་ལོགས་ལ་ཡང་མང་ཆེ་བ་ཅིག་གི་སྨན་པའི་གི་བརྟག་དཔྱད་དང་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་གཏན་འབེབས་བྱས་བྱས་ནས་ཨ་ནི་དེ་དེ་ཚོ་བཟོ་རྒྱུ་དེ་འདྲ་རེད་ཤག་དེ་ལ་ཡང་ད་ད་ལྟ་འདི་ཅིག་སྐྱེ་དམན་ཡིན་ན་འདྲ་བུ་ཡིན་ན་འདྲ་འདི་འདྲའི་གི་ཡང་སོ་སོ་གཟུགས་པོ་གི་ཤུགས་ཚད་དང་ཨ་ནི་འཇུག་སྒོ་དང་ཨ་ནི་ད་གཟུགས་པོ་ག་ལ་བར་ཆེ་ཆུང་དང་འདི་འདྲའི་ལ་དཔག་པའི་གི་འདི་གི་གནས་སྟངས་དེ་དཔེ་ཡག་པོ་བཟོ་གི་འདུག་ཞུ་ཡ་ཡིན། ཁ་ཤས་ཡང་འདི་འདྲའི་བསམ་གི་རེད། དེ་ག་འདྲས་བྱས་ནས་གཅིག་པ་རེད། ཨ་ནི་གཉིད་ཁུག་གི་འདུག་ཨ་ནི་ཅིག་ག་རེ་ཡིན་ན་གཅིག་པ་རེད་བསམ་ཡ་བྱེད་རོགས། དེ་དེ་འདྲས་རེད་མི་འདུག་ད་ང་ཚོ་ཅིག་དུག་འདྲ་བོ་བྱས་ན་ཁ་ཐུག་ཟས་པ་ཡིན་ན་ཁ་ཐུག་ཤི་འགྲོ་གི་རེད། ཨ་ནི་སྨན་འདྲ་བོ་བྱས་ན་ཁ་ཐུག་ཟས་ན་ཁ་ཐུག་དྲག་འགྲོ་གི་རེད་ལབ་ཡ་བྱེད་རོགས། ད་འདི་གི་བརྒྱུད་རིམ་དེ་འདི་འདྲས་འདྲ་བོ་རེད། དཔེ་ཆ་ད་ལྟའི་གི་དུས་ཚོད་ལ་སོ་སོ་ལོ་ཚད་ཀྱི་ཐོག་ནས་ཡིན་ནའི་འདྲ། ཨ་ནི་ཅིག་གནས་སྟངས་གང་ཅིའི་གི་ཐོག་ནས་ཡག་པོ་གང་བསྡད་པ་ཡིན་པ་ཡིན་ནའི་ཡང་དེ་དེ་འདྲའི་ཡག་པོ་མིན་རྒྱུ་ནམ་རྒྱུན་དེ་རྒྱུན་ལྡན་གྱི་ཅིག་དེ་དེ་འདྲའི་ཡོད་རེད་པ། ད་དེ་འདྲའི་གང་རྒྱུན་རིང་པོ་ཉལ་བྱས་ནས་ལོ་མང་པོ་མང་པོ་དེ་འདྲའི་ལོ་10་15་དེ་འདྲའི་སྒང་ལ་ཉལ་ནས་ཨ་ནི་རྗེས་ལ་ལོ་ཚད་དེ་གང་ལ་གང་འཚམ་ཡར་སླེབས། དེ་འདྲའི་སྐྱེ་འཚབ་ཅིག་ལ་ཨ་ནི་གཟུགས་པོ་ག་བ་ག་ས་ཉིད་ན་བསྡད་ཡ་དང་ཅིག་ཡོད་རེད་པ། ད་འདི་གི་ཁོ་ཚོ་གི་འདི་གི་ཁྱད་ཆོས་དེ་ག་རེ་བསྟན་གྱི་འདུག་ལབ་ན་ང་ཚོ་གི་རྒྱབ་ལོགས་ཀྱི་མ་ཁ་ཐུག་གི་རུས་པ་ཅིག་ཡོད་རེད་པ། སྒལ་ཚིགས་སྒལ་ཚིགས་ལབ་དགོས་རེད་ང་ཚོ། སྒལ་ཚིགས་དེ་ད་གཉིད་ཉལ་དུས་ཙམ་པ་ལ་དྲང་པོ་དེ་བྱེད་དགོས་ཁ་ཐུག་བཞག་དགོས་དེ་ཁོ་ཚོ་གལ་ཆེན་པོ་དཔེ་བརྩི་གི་འདུག་ ཨ་ནི་ནམ་རྒྱུན་གྱི་ད་ལྟ་དེབ་དེ་ཚོ་ཡིན་ན་ཡང་དེ་མཁྲེགས་པོ་ཞེ་པོ་དེ་འདྲ་ཡིན་ན་ད་མི་གིས་མི་གིས་ནས་ཁ་ཐུག་ལབ་པ་ཡིན་ན་དེ་གི་གྲོང་ཁོག་དེ་ཚོ་ཕར་ཆེར་འགྲོ་གི་རེད་བ། ད་དེབ་དེ་འདྲས་མ་ཉན་དུས་ཙམ་པ་ལ་ཡང་འདི་ཡ་འདི་སྐྱོ་ཡ་དང་ཨ་འདྲས་བྱས་ནས་ད་ལམ་སང་ནད་པ་མ་ཆགས་ཡིན་ན་གང་ལྟར་རྒྱུན་རིང་པོ་ཉན་ནས་རྗེས་ལ་ཡ་ཨ་ནི་ནད་པ་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད། ད་དེ་འདྲས་ལ་ཡ་འདི་གི་དེབ་དང་ཁྱད་ཆོས་དམིགས་བསལ་མ་འདྲ་བ་ཅིག་ལ། འདི་གི་ཕྱོགས་ནས་ཏིས་ཡང་པོ་བྱས། ས་ཡི་དེ་ནས་དཀྱིལ་མ་ནས་ཏིས་མཁྲེགས་པ་བྱས། དེ་དེ་འདྲས་བྱས་ཏེ། ད་ཁོ་ཚོ་གི་ད་ལྟ་འགྲེལ་བཤད་རྒྱག་ཡ་བྱས་ལ་ད་གང་ལྟར་སྐར་མ་7་དང་8་9་ཅིག་རྗེས་ལ་ཁ་ཐུག་ལམ་སང་གཉིད་ཤོར་གི་རེད་འདྲ་བོ་བྱས། ད་འདི་ཚོ་ད་ཁོ་ཚོ་ནམ་རྒྱུན་འགྲེལ་བཤད་བྱེད་རེད་བ། ཡིན་པས་ནས་གང་ལྟར་འདི་ལ་ཡ་སུད་སི་རང་ཐེན་ཁུལ་ནས་བཟོ་གྲྭ་བྱས་ནས་བསྟན་རྒྱུ་བྱས་རེད་ཤག་འདི་ང་ཡིན་ན་མི་ཚེ་ནང་ལོགས་ལ་གལ་ཆེན་པོ་མཐོང་སོང་། ད་འདི་གི་གཞུག་གུ་དེ་ཕར་ཚང་མ་འགྲིག་སོང་། དཀའ་ལས་ཁག་སོང་བྱས། ད་འདི་གི་སྒང་ལ་འདི་པགས་པ་ཞིག་མི་འདུག་འདི་ད་ཁོ་ཚོ་གི་ལབ་ཡ་བྱས་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་ཟེར་གྱི་འདུག་ཨ་ནི་ཚ་བ་ཡོད། གནམ་གཤིས་ཚ་བ་ཡོད། འདི་བྱེད་དུས་སྐབས་སུ་ལ་ཡང་ད་གཟུགས་པོ་རྔུལ་ནག་དེ་ཚོ་མར་འཐེན་ཡ་འདྲ་བོ་དང་ཅིག་དེ་ཚོ། ཨ་ནི་ཡང་གནམ་གཤིས་གྲང་མོ་ཡོད་པའི་སྐབས་སུ་ལ་ཡ་དེ་ཚོ་ཡང་གཟུགས་པོ་དེ་དྲོད་ལེན་ཡ་འདྲ་བོ་དང་། ད་གང་ལྟར་ཅིག་མང་པོ་ཅིག་ཁྱད་ཆོས་ཡོད་ལབ་པ་ནང་བཞིན་གྱི་དུས་སུ་ཕར་བལྟས་ན་ཕལ་ཆེར་ཡོད་པའི་བཟོ་འདྲ་བོ་ཅིག་འདུག་ཞུ་ཡ་ཡིན། ཨ་ནི་དེ་གི་བི་དེ་ཚོ་ཡིན་ན་ཡང་ཨོ་རི་ཇི་ནལ་བི་དང་ཡང་དེ་གོས་ཆེན་གྱི་དང་ཅིག་མང་པོ་ཅིག་ལབ་ཀྱི་འདུག་ད་དེ་ཚོ་བྱས་ཏེ་དེ་ཡང་སོ་སོ་ཅིག་དཔལ་འབྱོར་གནས་བབ་ལ་དཔག་པའི་གི་ཡང་འདི་གོས་དེ་ལས་ཆེ་བ་ཆེ་བ་དཔེ་མི་སྲིད་མང་པོ་འདུག་ཨ་ནི་རྣམ་པ་ཚོ་གི་དེ་སུ་གི་སུ་གི་གནང་དང་བྱས། ཨ་ནི་ངས་གང་དུ་བྱུང་བ་ན་ཞིག་གི་འདི་ཅིག་རྣམ་པ་ཚོ་ལ་བསྟན་ཡ་འདི། ད་འདི་ལ་ཡ་སྒོ་ཆེན་པོ་སྤྲད་བྱས་ནས་ཅིག་བྱས་ཅིག་ལ་ཨེ་ཆོག་འདི་མེད་པ་བྱས་ནས། ད་དེབ་འདི་གཟུགས་པོ་ལ་ཡ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད། པ་ལ་ཡ་དེབ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མི་ཚེ་ནང་ལོགས་ལ་ཡ་ཨ་ནི་ང་ཚོ་མི་ཚེ་ཆ་ཤས་ཤིག་མང་པོ་ཅིག་དེ་དེབ་སྒང་བཏང་དགོས་ཀྱི་ཡོད་དུས་ཙམ་པ། དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་འདྲ་མེད་པ་བྱས་སོ་སོ་གི་གཟུགས་པོ་གི་བདེ་ཐང་ཆེད་དུ་ལ་ག་རེ་ཡིན་ནོ། ཅིག་བཏང་བ་ཡིན་ན་བཏང་རིན་ཡོད་རེད་བསམ་གྱི་ཡོད། རྣམ་པ་དེ་ཚང་མ་ཏག་ཏག་འགྲིག་སོང་། ཨ་ནི་ད་ངས་རྣམ་པ་ཚོ་ལ་ཡ་དེ་གི་མཐའ་མའི་དེ་ཞུ་ཡ་དེ་ག་ཡིན་ཟེར་ཞུས་པ་ཡིན། འདི་ང་ཚོ་མི་ཚེ་ནང་ལ་དཔེ་མི་སྲིད་གལ་ཆེན་པོ་ཅིག་དང་ཨ་ནི་གཟུགས་པོ་གི་བདེ་ཐང་ལ་ཡིན་པ་ཡིན་ན་འདི་གི་ཁྱད་པར་ཅིག་བཟོ་གི་ཡོད་དུས་ཙམ་པ་ལ་འདི་རྣམ་པ་ཚོ་ལ་ཅིག་བསྟན་པ་ཡིན་ན། ཨ་ནི་མི་གཅིག་གི་ཡ་བདེ་ཐང་ལ་ཡ་ཨ་ནི་ཕན་ཐོགས་བྱུང་བ་ཡིན་ན་འདི་གི་ཡ་ཨ་ནི་ཅིག་ང་རང་གི་ཅིག་སོ་སོ་གི་མི་ལ་བསྟན་རྒྱུ་དེ་ཨ་ནི་ག་རེ་ཟེར། ད་ཁྱད་པར་འདྲ་ཅིག་མ་ཟེར་མི་འདུག་མི་ལ་བསྟན་ཡ་འདི་ཡག་པོ་ཆགས་ཀྱི་རེད་བསམ་ནས་རྣམ་པ་ཚོ་ལ་འདུག་སེ་བསྟན་པ་ཡིན། ཨ་ནི་འདི་འདྲའི་ཅིག་བསྟན་པའི་བྱས་ནས་རྣམ་པ་ཚོ་གི་འདི་གི་གནད་དོན་དེ་ཧ་གོ་བ་བྱས་ནས་ཨ་ནི་ལོ་10་གི་ཆེད་ལ་ཡ་ཨ་ནི་ད་དུང་པའི་ཅིག་ལུས་ན་ཚ་མེད་རྒྱུ་དང་ཅིག་གཟུགས་པོ་ལ་དཀའ་ངལ་མེད་རྒྱུ་དེ་འདྲ་བྱུང་བ་ཡིན་ན་འདི་གི་ཨ་ནི་ཅིག་བསྟེན་དགོས་དེ་དེ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙམ་པ་ལ་འདི་ཨ་ནི་དེ་ཁོ་རང་དེ་ཡ་ཁོ་རང་ཚོ་གི་ད་ལྟ་ག་ལབ་དགོས་རེད། ག་རན་ཊི་དེ་འདྲས་འདུག་ལོ་10་དེ་ནས་ག་རན་ཊི་དེ་འདྲས་འདུག་ཨ་ནི་དེ་གི་ད་ཅིག་གཟུགས་པོ་ལ་གནོད་སྐྱོན་མ་ཡོང་ཡས་དང་ཨ་ནི་ཅིག་དེ་གི་ནང་ལོགས་ལ་ད་རྒྱུ་ཆ་གི་ཐོག་ནས་དཀའ་ངལ་མེད་རྒྱུ་དང་དེ་འདྲས་ཁོ་ཚོ་གི་ཨོ་དེ་འདྲས་དགེ་ལས་དེ་འདྲས་ཡིན་རྒྱུ་གི་དེ་འདྲས་རེད་ཤག་ཞུ་ཡས་ཡིན། ཨ་ནི་དེ་ཡོད་ད་ནང་གོང་དུ་ཞུས་པ་ནང་བཞིན་གི་སྨན་པ་དང་ཆེད་ལས་དེ་འདྲས་གི་ཞིབ་འཇུག་དང་བརྟག་དཔྱད་བྱས་ནས་ཨ་ནི་བཟོ་གྲྭ་ཆེན་པོ་ཅིག་རེད་ཤག་ཞུ་ཡ་ཡིན། ཨ་ནི་འདི་རྣམ་པ་ཚོ་མཁྱེན་རྟོགས་རང་དང་རྣམ་པ་ཚོ་གི་བདེ་ཐང་རང་གི་ཆེད་དུ་ཨ་ནི་སོ་སོ་གི་དུས་སུ་ཧ་གོ་རྒྱུ་དང་ཉམས་མྱོང་རང་རྒྱུ་དེ་རྣམ་པ་ཚོ་ལ་ཞུས་པ་ཡིན་མ་གཏོགས་ཡང་འདི་ཁྱབ་བསྒྲགས་བྱས་བྱས་ནས་ཡང་མ་གི་ཅ་ལག་ཉོ་ས་འདི་འདྲའི་ཁོ་རང་ཚོ་གི་དེ་ཅ་ལག་ཉོ་ས་གི་བཟོ་གྲྭ་འདི་འདྲའི་བསྟན་པ་ཡིན་ན་ཅིག་བཅར་ཡ་དང་འདི་འདྲའི་ཞུ་དགོས་དུས་ད་ངས་འདི་གལ་ཆེན་པོ་ཞེ་དྲག་མཐོང་གི་མེད། འདི་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཆེད་དུ་རང་ཞུས་པ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོད་པའི་སྨོན་འདུན། ཨ་ནི་ལྷག་པར་དུ་ངའི་ཡུ་ཊུབ་ཆེ་ནལ་ལ་ཡ་རྣམ་པ་ཚོ་གིས་འདི་དང་རྣམ་པ་སྐད་དེ་ལ་ཡ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་མ་ཚད་པའི་དོ་ཁུར་དེ་འདྲའི་དཔེ་མི་སྲིད་མང་པོ་གནང་གི་འདུག་ལ། ཨ་ནི་དེ་ངེད་ཀྱི་ཡུ་ཊུབ་ཆེ་ནལ་འདིའི་ནང་ལོགས་ལ་ཡ་འཚོལ་ཞིབ་གང་མང་གནང་རོགས་གནང་ཞུ་ཡ་དང་། ད་གང་ལྟར་ངའི་ཡུ་ཊུབ་འདི་རྣམ་པ་ཚོ་ལ་ཡ་ཅིག་ཕན་མ་ཐོགས་ན་གནོད་མ་སྐྱེལ་ཡ་ཅིག་ཨ་ནི་འདི་འདྲའི་ཅིག་སྒང་ནས་རྣམ་པ་ཚོ་ལ་ཡ་དེ་དང་རྣམ་པ་སྐད་དང་སོ་སོ་གི་འབད་བརྩོན་དང་འདི་འདྲའི་བྱེད་ཀྱི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྐུ་གཟུགས་གསལ་ཐང་། བཀྲ་ཤིས་བདེ་ལེགས། རྗེས་མ་མཇལ་ཡོང་།